བཀྲ་ཤིས་བདེ་ལེགས་ཨ་མ་རྣམ་རྒྱལ་སྒྲོལ་མ་ལགས། ནས་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་རེད། ཨ་ནི་དེ་རིང་བོད་པ་ད་ཕལ་ཆེར་300 400་ཅིག་ཕེབས་ཡོད་ས་རེད། ཨ་ནི་ཨ་མ་ལགས་དེ་རིང་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་ལ་ཕེབས་ནས་ཨ་ནི་ཅིག་སེམས་ཀྱི་འདོད་པ་འདྲ་བོ་ལབ་ན་ད་སྐད་འབོད་དེ་ལ་ཕེབས་ཡག་གི་རྒྱུ་མཚན་འདྲ་བོ་གཙོ་བོ་ག་རེ་ག་རེ་ཡིན་ན། ད་ང་དྲན་གྱི་འདུག་ང་རང་ཚོ་བོད་ས་ལངས་ནས་ལོ་ངོ་54་དེ་འདྲ་འགྲོ་སོང་། དེ་རིང་ཁ་སང་ནས་བོད་ལ་བསྡད་མཁན་ཚོ་ལ་དཀའ་ངལ་ཞེ་དྲག་འཕྲད། རང་སྲོག་བློས་བཏང་བྱེད་མཁན་དང་ཨེ་འདྲ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་ཨ་ནི་ང་རང་ཚོ་མིའི་ལུང་པ་ལ་ནི་ལོ་ངོ་མང་པོ་ཕྱིན་པ་བསྡད་པ་སོ་སོའི་ལུང་པ་ལ་ག་ཚོད་ཡོད་ཅེས་ཐབས་ཤེས་བྱེད། རང་ཡུལ་དེ་མིའི་ལུང་པ་ལ་ག་ཚོད་སྐྱིད་པོ་ཡོད་ན་རང་ཡུལ་ལུང་པ་དེ་བརྗེད་ཡས་མི་འདུག་ནམ་ཡང་བརྗེད་ཡས་མི་འདུག་དེ་ལ་ང་ཚོ་ཐབས་ཤེས་ཅིག་ག་ཚོད་ཐུབ་ཐུབ་ཅིག་ང་ཚོ་གང་ཐུབ་ཅི་ཐུབ་ཅིག་བྱེད་དགོས་ཡ་ཅིག་དང་། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་གསུང་ཅི་སྒྲུབ་ཀྱིས་ང་ཚོ་དབུ་མའི་ལམ་ལ་འགྲོ་ཡ་དེ་འདྲ་ཅིག་ང་ཚོ་དེ་འདྲའི་ཐོབ་ཐང་དེ་འདྲ་ཅིག་ནི་རང་བསམ་བློ་དེ་བཏང་ནས་ཡོང་པ་ཡིན། ལགས་རེད་ལགས་རེད། ཨ་མ་ལགས་དགུང་ལོ་ག་ཚོད་རེད། ང་ལོ་70་ཡིན། ད་ལོ་70་རེད། ཨ་ནི་ཁ་སང་སུད་སི་བོད་རིགས་མི་མང་གིས་གོ་སྒྲིག་བྱས་ནས་སང་ག་ལེ་ནས་འདི་བར་དུ་ཞི་བའི་གོམ་བགྲོད་དེ་འདྲའི་རིང་པོ་ཅིག་གནང་པ་རེད། ཨ་མ་དེ་ཆ་ཚང་ཅིག་མཉམ་ཞུགས་བྱས་རེད། ཨ་ནི་ཅིག་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་བརྒྱུད་ནས་ཡོང་དུས་ཙམ་པ་ལ་ཡ་ཅིག་སོ་སོའི་གི་སེམས་ནང་ལ་ཅིག་བོད་པ་བོད་ནང་ལོགས་བོད་པ་དེ་ཚོའི་དཀའ་ངལ་དེ་ཚོ་ལ་ཅིག་སོ་སོའི་གི་ད་ཅིག་ཤི་ན་པའི་མིག་བཙུམ་ཐུབ་ས་རེད་བསམ་ཡ་ཅིག་ཡོད་རེད། ཅིག་སེམས་གང་ཡ་འདྲ་བོ་དེ་འདྲའི་གི་ཡོང་གི་འདུག་པས། དེ་ཡིས་ང་ཞེ་དྲག་བསམ་གི་འདུག་ང་ཚོས་གང་བྱུང་མང་བྱུང་ང་རང་བོད་པ་ནང་པའི་ཆོས་ལ་བལྟས་ན་ང་ཚོ་སེམས་དེ་རང་གི་སེམས་དེ་ཡོངས་སུ་འདུས་པ་ཅིག་དགོས་ཡ་ཅིག་སྤྱི་ལ་སྤྱི་སེམས་བྱེད་ཡ་ཅིག་ང་ཟེར་མཁན་དེ་སེམས་དེ་ང་བསམ་བློ་བཏང་ཡ་དེ་བཞག་དགོས་ཡ་ཅིག་སྤྱི་ལ་སེམས་ཡ་ཅིག་དང་ང་ཚོ་ནང་པའི་ཆོས་ཐོག་ནས་མི་ལ་ཕན་སེམས་བྱེད་ཡ་དེ་ང་ཚོ་གལ་ཆེན་པོ་སེམས་དགོས་ཡ་ཅིག་ཨ་ནི་ང་རང་ཚོ་མི་རིགས་དེ་ལོ་ངོ་མང་པོ་འདི་ལས་ལས་པ་དེ་དཀའ་ངལ་ཡོད་པ་དེ་ང་ཁྱོན་ནས་རང་བརྗེད་ཡ་མི་འདུག་བོད་ལ་རྒྱ་མི་སྡུག་པོ་ག་ཚོད་བཏང་བ་དེ་ཁྱོན་ནས་རྩ་བ་ནས་བརྗེད་ཡ་མི་འདུག་ད་ང་རང་ཚོ་དེ་མཉམ་རུབ་བྱས་ནས་ཅིག་བྱས་པའི་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་ལ་ང་ཚོ་མ་འོངས་པའི་གཞིས་བྱེས་མཉམ་འཛོམས་འཛོམས་ཡ་ཡི་ང་སྨོན་ལམ་རྒྱག་གི་བཀྲ་ཤིས་སྨོན་ལམ་ཞུ་དགོས། ལགས་རེད་ལགས་རེད། ད་ཨ་མ་ལགས་དགུང་ལོ་70་རེད། ཨ་ནི་དེའི་གི་ད་ཅིག་གཞོན་སྐྱེས་དེ་ཚོ་ལ་ཡ་ད་ལྟ་རང་དབང་ལུང་པའི་ནང་ཡོད་ཡག་གི་གཞོན་སྐྱེས་དེ་ཚོ་ལ་ཡ་ཨ་མ་ལགས་ཀྱིས་ཅིག་བོད་དོན་དུ་ཁྱོན་ནས་བློས་གཏོང་ཡ་མེད་པ་དང་ཅིག་མུ་མཐུད་དུ་དེའི་ཐོག་ལ་དཀའ་ལས་རྒྱག་དགོས་ཡ་གི་དེ་འདྲའི་བསམ་ཚུལ་དང་ཅིག་རེ་བ་ཞུ་ཡ་ཡིན་པས། ང་དེ་ག་ཚོད་ཐུབ་ཐུབ་བྱེད་ཡ། ང་ག་རེ་ང་དེ་ལ་ང་རེ་བ་རྒྱག་དགོས། ང་རང་གི་ཐུབ་ཚོད་དེ་ག་ཚོད་ཡོད་ཡོད་ཅིག་ང་དེ་ལ་རང་དཀའ་ལས་རྒྱག་ང་ཉིན་མཚན་ང་ནང་ལ་ཡིན་ན་དང་མཆོད་མེ་ཕུལ། ང་བོད་ལ་དེ་འདྲ་རང་སྲོག་བློས་བཏང་ལ་སྨོན་ལམ་རྒྱག་ང་དེ་འདྲ་བྱེད་དགོས། ལོ་ཆུང་བ་དེ་ཚོ་ལ་དེ་འདྲ་བྱེད་དགོས་རེད་ཟེར་ནས་ང་རང་དེ་བསླབ་གསོ་རྒྱག་དགོས། དེ་བསླབ་གསོ་རྒྱག་དགོས། ང་རང་གི་སྤུ་གུ་ཚོ་ལ་དེ་ཚོ་ལ་བསླབ་དེ་འདྲ་བྱེད་དགོས་རེད་ཟེར། ང་ཚོ་རང་གི་ཡུལ་དེ་བརྗེད་ཡ་ཡོད་མ་རེད་ཟེར། ང་ཚོ་ནང་པའི་ཆོས་ཡི་བྱམས་སྙིང་རྗེ་རེད། འོ་ཁོ་ཚོ་ལ་ངན་སེམས་བྱེད་ཡ་ཡོད་མ་རེད་ཟེར། ང་ཚོ་བཟང་པོའི་ཐོག་ནས་དེ་འདྲ་ཟེར་ནས་ཅིག་ལུང་པ་མ་བརྗེད་པའི་ཐབས་ཤེས་བྱེད་དགོས། ང་རའི་སྤུ་གུ་ལ་བསླབ་དགོས། གཞོན་གཞོན་དེ་ཚོ་ལ་བསླབ་དགོས། ང་དེ་འདྲ་ག་ཚོད་ཐུབ་ཐུབ་ཅིག་ང་རའི་བསླབ་ཐུབ་དེ་བསླབ་དགོས། ང་རང་ལ་ཤེས་ཡོན་དང་གང་མེད། ང་སློབ་གྲྭ་འགྲོ་མ་མྱོང་། གལ་ཆེ་ཤེས་ཀྱི་མེད། ང་རང་འདིང་གི་རང་གི་ལུང་པ་དེ་ཁྱོན་ནམ་ཞིག་བརྗེད་ཡས་མེད་པ་རེད། དེ་འདྲ་ཅིག་ང་རང་སེམས་པའི་ནང་ལ་ཞེ་དྲག་ཤུགས་ཆེན་པོ་བསྡད་ཡོད། ཨ་མ་ལགས་ཡིན་ན་ད་གིན་གོང་ནས་གསུངས་སོང་། ང་ཚོ་བོད་རྒྱ་གཉིས་དེ་དབུ་མའི་ལམ་གྱི་ཐོག་ནས་ཅིག་བདེན་མཐའ་གསལ་ཡས་ཀྱི་རེ་བ་རྒྱབ་དགོས་གསུངས་སོང་། ཨ་ནི་ཁ་སང་རྒྱལ་བ་རིན་པོ་ཆེ་གིས་ཉེ་ཆར་བཀའ་སློབ་ཅིག་གནང་བྱས་ནས་ཁོང་གིས་ད་མི་ཚེ་འདི་གི་རིན་མདང་དགོང་རེད། དེའི་རིན་གོང་ལ་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་གི་དཀའ་ངལ་དེ་སེལ་གྱི་རེད་དེ་འདྲ་གསུངས་ཡོད་རེད། ཨ་མ་ལགས་ཁྱོད་རང་ཡིན་ན་ད་དགུང་ལོ་70་ནང་ཕེབས་ཚར་རེད། ཁྱོད་རང་གིས་ཅིག་མི་ཚེ་འདི་ནང་ལ་ཅིག་གཞིས་བྱེས་ལྷན་འཛོམས་ཡོང་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་པོ་ཏཱ་ལ་ནས་མཇལ་ཡག་གི་དེ་འདྲའི་རེ་བ་དང་དེ་འདྲའི་ཡིད་ཆེས་ཡོད་པས། དེ་ཞེ་དྲག་ཡིད་ཆེས། ང་རང་ཉིན་ལྟར་བཞིན་ང་དེ་སྨོན་ལམ་རྒྱག་དགོས། ང་ཡོད་མེད་མཚོན་ཆ་ཕུལ་ནས་ཕྱག་ཕུལ་ཏེ་སྨོན་ལམ་དེ་རང་གཞིས་བྱེས་མཉམ་འཛོམས་ཡོང་བའི་རྒྱལ་བ་ཡིད་བཞིན་ནོར་བུ་ཕོ་བྲང་པོ་ཏ་ལ་ཞབས་སོར་འཁོད་ཡས། ང་ཉིན་མ་ཉི་མ་ལྟར་ང་སྨོན་ལམ་དེ་ག་རང་གི་ཡོད་མེད་མཚོན་ཆ་ཕུལ། ང་ཉིན་ལྟར་གྱི་དེ་ག་རང་བྱེད་དགོས། ང་དེ་རེ་བ་ཆེན་པོ་ཡོད། ང་ཡོང་གི་རེད་བསམ་ནས་ང་100%་རེ་བ་ཡོད། དེ་ལ་ཡིད་ཆེས་ཡོད། ལགས་སོ། ཨ་མ་ལགས་དགུང་ལོ་70་གི་རིང་གོང་ལ་དེ་འདྲའི་དངོས་གནས་བོད་དོན་གྱི་ཆེད་དུ་སོ་སོའི་ལྷག་བསམ་རྣམ་དག་གི་ཆེད་ནས་སྐུ་ལས་མང་པོ་བསྐྱོན་ཡོད་རེད། ཨ་ནི་ང་ཅིག་བོད་པའི་གཞོན་སྐྱེས་ཚང་མའི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ཏུ་ཨ་ནི་ང་རང་ཚོའི་གཞོན་སྐྱེས་དེ་ཚོ་མུ་མཐུད་དུ་ཨ་ནི་ཨ་མ་ལགས་ཀྱིས་གནང་པ་ནང་བཞིན་གྱི་ཡོང་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན་ལ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།